ང་རང་ཚོ་ད་ཅིག་གི་སྤྱི་འཐུས་གྲོས་ཚོགས་ར་བའི་འདི་ནང་ལོགས་ལ་ཁྲིམས་མཐུན་ཟེར་ནས་ད་ཅིག་གི་ཅི་ཡང་མེད་པ་དེ་ད་ཚང་མ་ལྷན་རྒྱས་རྣམ་པ་ཚོ་གི་མཁྱེན་གསལ་རེད་ཞུ་ཡ་ཡིན་རེད་བ། ད་རྒྱལ་བ་རིན་པོ་ཆེ་གི་བཀའ་ལ་བརྩི་མཁན་མི་སྣ་44དང་། རྒྱལ་བ་རིན་པོ་ཆེ་གི་བཀའ་ལ་འགལ་མཁན་མི་སྣ་ལྔ་གིས་ད་ད་ལྟ་ཡི་གེ་སྤྱི་འཐུས་གྲོས་ཚོགས་ར་བའི་འདིའི་ནང་ལོགས་ལ་ད་ཆགས་བསྡད་ཡོད་རེད། ད་ལྟ་ང་རང་ཚོ་བཙན་བྱོལ་འདི་རེད་བ། དང་པོ་དེ་ལ་ང་རང་ཚོ་བཙན་བྱོལ་བོད་གཞུང་འདི་ཁྲིམས་མཐུན་ཅན་གྱི་ཨ་ནི་བཙན་བྱོལ་བོད་གཞུང་ཅིག་རེད་པས་ཟེར་ན་ད་ལྟའི་འཛིན་སྐྱོང་དང་བཙན་བྱོལ་བོད་གཞུང་འདི་རྩ་བ་ཉིད་ནས་མ་རེད། ང་རང་གི་བསམ་ཚུལ་བྱས་པ་ཡིན་ན། ད་འདི་ཚང་མ་གི་མཁྱེན་གསལ་རེད། ད་རྩ་ཁྲིམས་ནང་ལོགས་ལ་ད་ང་རང་ཚོ་ཡི་གེ་ལ་ཡ། རྩ་ཁྲིམས་ནང་ལོགས་ལ་ད་ག་རེ་འཁོད་ཡོད་རེད་ཞུ་བ་ཡིན་ན། གདམ་ཐོབ་སྲིད་སྐྱོང་གིས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་འོག་ནས་དམ་བཅའ་ལེན་དགོས་ཀྱི་ཡོད་རེད། ཨ་ནི་བར་བརྒལ་ཚོགས་གཙོ་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་འོག་ནས་དམ་བཅའ་ལེན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སྤྱི་འཐུས་44གིས་བར་བརྒལ་ཚོགས་གཙོ་འོག་ནས་དམ་བཅའ་ལེན་དགོས་ཀྱི་ཡོད་རེད། རེད་བ། ད་ལྷན་རྒྱས་རྣམ་པ་ཚང་མ་གི་མཁྱེན་གསལ་རེད་བ། ད་ལྟ་ཡི་གེ་ང་རང་ཚོ་གི་སྤྱི་འཐུས་གྲོས་ཚོགས་ར་བའི་འདི་ནང་ལོགས་དང་འཛིན་སྐྱོང་བཀའ་ཤག་ནང་ལོགས་ལ་ཡ་ཁྲིམས་མཐུན་སུ་ཡོད་རེད་པས་ཟེར་ན་སུ་གཅིག་ཡོད་མ་རེད། སུ་གཅིག་ཡོད་མ་རེད་ད། གང་ཡིན་ཞུ་བ་ཡིན་ན། རྩ་ཁྲིམས་ཀྱི་ཨ་ནི་དོན་ཚན་153ཅིག་ཡོད་རེད་བ། ད་གང་ཟག་འདིའི་ནང་ལོགས་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་ར་བའི་གི་ཨ་ནི་མང་མོས་ཐོག་ནས་སྤྱི་འཐུས་40ནས་31གིས་མར་ཕུད་བཞག་པའི་ཁྲིམས་དཔོན་འོག་ནས་དམ་བཅའ་ལེན་དགོས་རེད་ཟེར་ཡག་གི་རྩ་བ་ཉིད་ནས་འཁོད་ཡོད་མ་རེད། སྲིད་སྐྱོང་ལ་འདི་འཁོད་ཡོད་མ་རེད། དང་པོ་ཁྲིམས་འགལ་ཆགས་བསྡད་ཡོད་རེད། དེ་ནས་བར་བརྒལ་ཚོགས་གཙོ་དེ་ཁྲིམས་འགལ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཡི་གེ་འདི་ཁྲིམས་དཔོན་འདི་ཁྲིམས་དཔོན་རྫུན་མ་རེད། དེ་ནས་རང་བཞིན་མེད་པ་སྤྱི་འཐུས་44གིས་ཨ་ནི་བར་བརྒལ་ཚོགས་གཙོ་འོག་ལ་ཞུས་འོང་དུས་དེ་ཁྲིམས་དང་མཐུན་ཡོད་མ་རེད། ཡིན་ནའི་ལས། རྩ་ཁྲིམས་དོན་ཚན་དང་པོའི་གཞིར་བཟུང་ཟེར་ནས་ད་ཅིག་ཡ་ཁྲིམས་དང་མཐུན་པ་བྱས་ཡོད་ན་ནི་སྐད་ཆ་ལོགས་ཀ་རེད། འདི་རྦད་ཁོ་རང་དམིགས་བསལ་རེད་ད། བོད་ཕྱི་ནང་གཉིས་ཀྱི་ཨ་ནི་ལྟ་བའི་མིག་དང་ཁོག་པའི། ལྟ་བའི་མིག་དང་ཁོག་པའི་སྙིང་། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། འདི་ཕར་ཕུད་པ་རེད། འདི་མ་གཏོགས་གཅིག་གིས་ད་ལྟ་ཁྲིམས་དང་མཐུན་པ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན། ད་དེ་ནས་ང་རང་ཚོ་གི་ཡི་གེ་འཛིན་སྐྱོང་ནང་ལོགས་དེ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་མཁན་ཡིན་ཟེར་ནས་ལབ་བསྡད་མཁན་རྐྱང་རྐྱང་ཅིག་རེད། རོ། ང་ཡིན་ཁོ་ཡིན་ཟེར་ནས་ལབ་བསྡད་མཁན་རྐྱང་མ་རྐྱང་རྐྱང་ཅིག་རེད། ཆོལ་ཁ་གསུམ་གྱི་མི་སུ་ཡིན་ནའི་འདྲ། ཆོས་བརྒྱུད་ལྔ་གི་མི་སུ་ཡིན་ནའི་འདྲ། བོད་ཕྱི་ནང་གཉིས་ཀྱི་མི་སུ་ཡིན་ནའི་འདྲ། ཚང་མ་འདི་འདྲས་རེད། ད་ལྟ་ཡི་གེ་ལ་ཡ་མི་མང་གི་སྐུ་ཚབ་སུ་སླེབས་ཡོད་ནའི་ཚང་མ་འདི་རེད། བོད་གཞུང་གི་ལས་ཀྱི་སྣེ་མོ་བ་ཚང་མ་གི་འདི་རེད། ད་ད་ལྟ་ང་རང་ཚོ་གི་སྤྱི་འཐུས་གྲོས་ཚོགས་ར་བའི་འདི་ནང་ལོགས་ལ། མི་53ཡོད་རེད། མི་53ནང་ལོགས་ནས་ཁྲིམས་དང་མཐུན་པ་ད་ལྟ་རྐང་གཅིག་མེད་པ་དེ་དེ་ཚང་མ་གི་མཁྱེན་གསལ་རེད་རོ། རྒྱལ་བ་རིན་པོ་ཆེ་གི་བཀའ་བརྩི་མཁན་དེ་སྤྱི་འཐུས་44དེ་མ་གཏོགས། ཡི་གེ་ལ་ད་ལྟ་འདི་གས་དེ་བཀའ་ལ་བརྩི་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གི་བཀའ་ག་རེ་ཕེབས་ཡོད་རེད་ཟེར་ན། རྩ་ཁྲིམས་གཞིར་བཟུང་བྱས་ནས་དགོངས་དམ་བཅའ་ཕུལ་ཤོག་ཟེར་ནས་གསུངས་ཡོད་རེད། རྩ་ཁྲིམས་ནང་ལོགས་ལ་ག་རེ་འཁོད་ཡོད་རེད་ཟེར་ན་ད། སྲིད་སྐྱོང་གི་དམ་བཅའ་ཕུལ་ས་དེ་ཁྲིམས་དཔོན་ངོས་ནས་ཕུལ་དགོས་ཀྱི་རེད། སྲིད་སྐྱོང་། ཁྲིམས་དཔོན་ད་ལྟ་འདི་རྫུན་མ་ཆགས་བསྡད་རེད། བྱས་ཙང་སྲིད་སྐྱོང་ཁྲིམས་འགལ་ཆགས་ཚར་རེད། དང་པོ་དེ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་བརྩི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་དབུས་པའི་གི་ཨ་ནི་བོད་ང་རང་ཚོ་བོད་མི་རྒན་རབས་པ་གི་རྩ་ཁྲིམས་བཟོས་བཞག་རྒྱུ་དེ་ལ་བརྩི་ཡོད་མ་རེད། དེ་ནས་ བར་བརྒལ་ཚོགས་གཙོ་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་འོག་ནས་དམ་བཅའ་ཕུལ་དགོས་རེད་ཟེར་ནས་རྩ་ཁྲིམས་ནང་ལ་འཁོད་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་རྩ་ཁྲིམས་གཞི་བཟུང་ཟེར་ནས་ཕུལ་ཤོག་ཟེར་ནས་བཀའ་གསུངས་ཡོད་རེད། བར་བརྒལ་ཚོགས་གཙོ་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྫུན་མ་འོག་ནས་ཕུལ་འོང་དུས། རྩ་ཁྲིམས་ལ་བརྩི་སྲུང་བྱས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་ལ་བརྩི་ཡོད་མ་རེད་ཟེར་ཞུ་ཡ་ཡིན་ད། འདི་རེད་ད། ད། གསུམ་པ་དེ། ཨ་ནི། རྒྱལ་བ་རིན་པོ་ཆེ་གིས་རྩ་ཁྲིམས་གཞི་བཟུང་བྱས་ནས་ཕུལ་ཤོག་ཁྲིམས་དང་མཐུན་པ་བྱས་ནས། རོ། ད་འདི་གསུམ་པ་དེ། ཨ་ནི་སྤྱི་འཐུས་44དེ་རེད། ཁྲིམས་དང་མཐུན་པ་ཕུལ་ཤོག་ཟེར་ན་ཁྲིམས་དང་མཐུན་པ་ཕུལ་ཡ་ཡོད་མ་རེད། གང་ཡིན་ཟེར་ན་གང་གི་ཁྲིམས་དཔོན་དེ་ཁྲིམས་འགལ་ཡིན་དུས་དེ་ནས་ཁྲིམས་དང་མཐུན་པ་ཡོད་མ་རེད། བར་བརྒལ་ཚོགས་གཙོ་དེ་ཁྲིམས་འགལ་འོག་ནས་དམ་བཅའ་ཕུལ་བ་ཙང་ཁྲིམས་དང་མཐུན་པ་ཡོད་མ་རེད་དེ་ལས། རྒྱལ་བ་རིན་པོ་ཆེ་གི་རྩ་ཁྲིམས་གཞི་བཟུང་ཟེར་ནས་ད་རྒྱལ་བ་རིན་པོ་ཆེ་གི་གསུང་འདི་ལ་ཡ་བརྩིས་ནས་རྩ་ཁྲིམས་ནང་ལ་ག་རེ་འཁོད་ཡོད་རེད་ཟེར་ན། སྤྱི་འཐུས་44གིས་བར་བརྒལ་ཚོགས་གཙོ་འོག་ལ་ཡ་ཨ་ནི་དམ་བཅའ་ཕུལ་དགོས་ཡོད་པ་དེ་རྩ་ཁྲིམས་ནང་ལ་འཁོད་བསྡད་ཡོད་རེད་བ། ད་རྩ་ཁྲིམས་གཞི་བཟུང་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་མར་ཕུལ་ཤོག་ཟེར་དུས་སྤྱི་འཐུས་44གིས་རྩ་ཁྲིམས་གཞི་བཟུང་བྱས་ནས་རྒྱལ་བ་རིན་པོ་ཆེ་གིས་བཀའ་གསུང་ཅི་སྒྲུབ་བྱས་ནས་ཞུས་རེད། འདི་ཁྲིམས་དང་མཐུན་པ་རེད་འདུག་ད་ཁྲིམས་དང་མཐུན་པ་རེད་མི་འདུག་མ་འོངས་པ་སོ་སོ་གིས་ཨ་ནི་མིང་འདི་མཛད་དང་མ་མཛད་ལ་མ་ལྟ་ནས། བཙན་བྱོལ་བོད་གཞུང་འདི་ཨ་ནི་གལ་ཆེན་པོ་ཡིན་པ་བརྩིས་ནས་ཨ་ནི་རྩ་ཁྲིམས་ཀྱི་ལ་ཡ་རྒྱལ་བ་རིན་པོ་ཆེ་གི་བཀའ་གཞི་བཟུང་བྱས་ནས་མར་རྩ་ཁྲིམས་དམ་བཅའ་ཕུལ་རེད་ཟེར་ཞུ་ཡ་ཡིན། ད་ལ་ཚང་མ་གི་ཟེར་འདུག་བ། དེ་ཕྱི་གསལ་ནང་གསལ་རེད་འདུག་བ། རུས་པ་སྒོ་སྲུང་ཟེར་དེ་རེད་འདུག་བ་ད། བཀའ་བརྩི་མཁན་སུ་རེད་འདུག་རྩ་ཁྲིམས་གཞི་བཟུང་དམ་བཅའ་ཕུལ་མཁན་སུ་རེད་འདུག་ཁྲིམས་འགལ་སུ་རེད་འདུག་ཁྲིམས་དང་མཐུན་པ་དམ་བཅའ་ཕུལ་མཁན་སུ་རེད་འདུག་དེ་ཚང་མ་གི་མཁྱེན་གསལ་རེད་ཟེར་ཞུ་ཡ་ཡིན་རེད་བ། དང་པོ་དེ་ལ་འདི་རེད།